རྒྱ་ཆེ་བའི་མདོ་དབུས་ཁམས་གསུམ་གྱི་རིགས་མཐུན་སྤུན་ཟླ་ཚང་མ་ཁྱེད་རྣམ་པ་སྐུ་བདེ་ཐུགས་སྐྱིད་ན། ངས་འདི་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ང་ཡོད་ས་འདི་ནི་ལྷ་ས་གྲོང་ཁྱེར་གྱི་བྱང་ངོས་ན་ཡོད་ནི་གི་དོག་སྡེ་གློག་ཁང་རེད། ད་དོག་སྡེ་གློག་ཁང་འདི་དང་འབྲེལ་ནས་ཆེས་སྐྱེས་ཆེན་དམ་པ་ཞིག་གི་ལོ་རྒྱུས་དང་། དེ་ནས་ཡིན་གྱི་ན་བོད་ཀྱི་གློག་ཁང་ཐོག་མ་འདི་གི་ཡིན་གྱི་ན་ལོ་རྒྱུས་རགས་རིམ་པ་ཟིག་ཞུས་ནས་བཤད་རྒྱུ་ཡིན། ད་འདི་ཡིན་གྱི་ན་གློག་ཁང་འདི་སུ་བ་ཚང་གིས་བཙུགས་ཟིག་ཟེར་ན། བྱང་ངོས་པ་རིག་འཛིན་རྡོ་རྗེ་ཁོང་གིས་བཙུགས་ཟིག་ཨ། འོ་རེད། ད་བྱང་ངོས་པ་ཁོང་ཚང་ཡིན་གྱི་ན་ད་སྤྱི་ལོ་1900 ཐིག་ཐིག་གི་ལོ་ཡིན་གྱི་ན་ད་སྟོད་ལུང་གི་སྒེར་རིན་སྒང་བའི་ཁྱིམ་རྒྱུད་དུ་ད་སྐུ་འཁྲུངས་ནི་དེ་མོ་ཟིག་རེད། དེ་ནས་ད་སྤྱི་ལོ་1913 གི་ལོ་ད། འོ། རྒྱལ་དབང་སྐུ་ཕྲེང་13པ་རྒྱལ་བ་ཐུབ་བསྟན་རྒྱ་མཚོའི་བཀའ་ལྟར་ད་ཡིན་གྱི་ན་ལུང་ཤུར་རྡོ་རྗེ་ཚེ་རྒྱལ་དང་ལྷན་དུ་ད་ལུང་ཤུར་རྡོ་རྗེ་ཚེ་རྒྱལ་གིས་ད་ཞ་ཡི་བཞི་ཡིན་གྱི་ན། འོ། དབྱིན་ཇི་གི་རྒྱལ་ས་ལོན་ཏོན་དེ་སློབ་སྦྱོང་བ་གི་ཁྲིད་ཟིག་ཨ། འོ། ད་བྱང་ངོས་པ་ཁོང་ཚང་ཡིན་གྱི་ན་དེའི་ནང་གི་ཆེས་ལོ་ན་ཆེས་ཆུང་བ་རེད། དེའི་སྐབས་ཐོག་ཡིན་གྱི་ན་ལོ་13 རེད། འོ། དེ་ཡན་ཆད་ཀྱི་ད་སྒོ་དཀར་བསོད་ནམས་མགོན་པོ་དང་། དེ་ནས་ཡིན་གྱི་ན་སྐྱེས་བུ་དབང་འདུས་ནོར་བུ། སྨིན་གྲོང་ཀུན་བཟང་མཁྱེན་རབ་འདི། བྱིས་པ་འདི་བཞི་བོ་ད། འོ། ལུང་ཤུར་རྡོ་རྗེ་ཚེ་རྒྱལ་གིས་ད་དབྱིན་ཇི་གི་རྒྱལ་ས་ལོན་ཏོན་ན་ཁྲིད་ལས་སོང་བའི་དེའི་སློབ་གྲྭ། ར་བི་ཟེར་གོ་ནོ་ད་རག་བི་ཟེར་གོ་ནོ་སློབ་གྲྭ་དེ་སོང་ད་སློབ་སྦྱོང་ཟིག་ཨ། འོ། ད་དེ་མོ་ཟིག་རེད། དེ་ནས་ཡིན་གྱི་ན་ཁིར་ཚང་གི་བྱང་ངོས་པ་རིག་འཛིན་རྡོ་རྗེ་འདི་ཚང་གི་སློབ་རྒྱུ་གི་གཙོ་བོ་ཆི་གི་རེད་ཟེར་ན་ད་གློག་འཕྲུལ། ད་གློག་འདོན་རྒྱུ་གི་ཕྱོགས་འདི་སློབ་སྦྱོང་ཟིག་ཨ། སྒོ་དཀར་བསོད་ནམས་མགོན་པོ་གིས་དམག་དོན་སློབ་སྦྱོང་དང་། དེ་ནས་ཡིན་གྱི་ན་སྨིན་གྲོང་ཀུན་བཟང་མཁྱེན་རབ་གིས་ཡིན་གྱི་ན། འོ། ད་གཏེར་ལས་གི་ཕྱོགས་གཏེར་འདོན་འདི་སློབ་སྦྱོང་ཟིག་དེ་ནས་སྐྱེས་བུ་དབང་འདུས་ནོར་བུ་གིས་ད་ཡིན་གྱི་ན་ད་གཟོད་གློག་འཕྲིན་དང་དེ་ནས་ས་ཐིག་ལ་འགྱོ་འདི་སློབ་སྦྱོང་ཟིག་ཨ། འོ། ད་དེ་ཅིག་རེད། དེ་ནས་ཡིན་གྱི་ན་ཁོང་ཚང་བྱང་ངོས་པ་རིག་འཛིན་རྡོ་རྗེ་འདི་བ་ཡིན་གྱི་ན་སྤྱི་ལོ་1923 གི་ལོ་ཕྱིར་ར་བོད་ནང་ང་ཡོང་ཟིག་དེ་ནས་བོད་ནང་ང་ཡོང་བའི་སྤྱི་ལོ་1924 གི་ལོ་ད་ཡིན་གྱི་ན་དོག་སྡེ་གི་གློག་ཁང་འདི་བརྒྱབ་ཟིག་ཁོང་ཚང་གི་ད་གཙོ་བོ་ལས་ཀ་གཙོ་བོ་ཡིན་གྱི་ན་ད་འདི་ནས་ཐིག་ལ་འགྱོ་དང་། དེ་ནས་ཡིན་གྱི་ན་གློག་འདོན་འཕྲུལ་འཁོར་འདི་ཀ་སྒྲིག་ཞིབ་བྱ་རྒྱུ་དེའི་ལས་ཀ་དེ་གཙོ་བོ་ཡིན་གྱི་ན་ལས་ཟིག་དེ་ཡན་ཆད་གི་ཡིན་གྱི་ན་ད་ཨར་ལས་དང་རྡོ་ལས་ཤིང་ལས་འདི་མོ་གི་བཟོ་བ་50 ལྷག་གིས་ད་སྤྱི་ལོ་1928 ལོ་གློག་ཁང་འདི། 27 ལོ་ཨ། 27 ལོ་ད་ལེགས་འགྲུབ་ཡོངས་སུ་བྱུང་བའི་ཁྱེར་ངོ་ད་གློག་ཐེངས་དང་པོ་དེ་གང་ང་བཏང་འདུག་ཟེར་ན་ད་ནོར་གླིང་ཀ་གི་སྤྱན་གསལ་ཕོ་བྲང་དང་། དེ་ནས་གྲྭ་བཞི་གློག་འཕྲུལ་ཁང་གི་ད་དངུལ་ལོར་པར་འགྲུབ་རྒྱག་གོ་ནོ་དེ་ཡིན་གྱི་ན་ད་གློག་མཁོ་འདོན་བྱས་ཟིག་ཨ། འོ། ད་དེ་མོ་ཟིག་རེད། སྤྱི་ལོ་1927 ལོ་ད་རིན་སྒང་བ་རིག་འཛིན་རྡོ་རྗེ་འདི་བ་ཚང་གི་ན་ད་གཟོད་བྱང་ངོས་པ་ཚང་གི་ཁྱིམ་ཚང་འདི་མག་པ་སོང་ཟིག་ཨ། མག་པ་སོང་ནོ་གི་གཞུག་ནས་ད་སྤྱི་ཚོགས་གི་སྒང་ནས་མྱི་མང་ཟིག་ད། འོ། བྱང་ངོས་པ་རིག་འཛིན་རྡོ་རྗེ་ཟེར་ག་འོ་ལེ། ད་དེ་མོ་ཟིག་རེད། དེ་ནས་ཡིན་གྱི་ན་སྤྱི་ལོ་1936 གི་ལོ། ད་ཁིར་ཚང་གི་ཡིན་གྱི་ན་འདིའི་རྗེ་འབུམ་སྒང་དུ་ཡང་གློག་དྲ་ཁང་ཆུང་ཆུང་ཟིག་བརྒྱབ་ཟིག་དེ་ཡིན་གྱི་ན་གློག་གང་ང་འདོན་ཟིག་ཟེར་ན་ད། གཙུག་ལག་ཁང་དང་། དེ་ནས་ཡིན་གྱི་ན་ར་མོ་ཆེ་དང་། རྭ་སྒྲེང་བླ་བྲང་དང་། དེ་ནས་ཡིན་གྱི་ན་སྲིད་བློན་གླང་མདུན་དང་། ད་བཀའ་ཤག་སྲིད་བློན་དར་གི་ཡིན་གྱི་ན་ད་སྐུ་དྲག་མི་དྲག་གི་ཁྱིམ་དེ་ཡིན་གྱི་ན་གློག་མཁོ་འདོན་བྱས་ཟིག་ཨ། འོ། ད་དེ་མོ་ཟིག་རེད། དེ་ནས་ཡིན་གྱི་ན་སྤྱི་ལོ་1945 ལོ་ཡིན་གྱི་ན་ད་ཁིར་ཚང་ནད་གི་དབང་གིས་ད་ལྷ་ས་ནས་སྐུ་གཤེགས་སོང་ཟིག་འོ། ད་དེ་འདྲའི་ཅིག་རེད། བྱང་ངོས་པ་རིག་འཛིན་རྡོ་རྗེ་གི་ལོ་རྒྱུས་རགས་རིམ་པ་དེ་ཡིན། དེ་ནས་ཡིན་གྱི་ན་ད་ཤུལ་ནས་བརྙན་ལམ་ནས་ད་ཕྱིན་གྱི་ན་གློག་དྲ་ཁང་འདི་ཚོ་ཉེ་འཁོར་ཐམས་ཅད་པོ་ཟིག་རྒྱུས་ལོན་ཟིག་ལ་ཟེར་རྒྱུ་དེ་ཡིན། ད་རྣམ་པ་ཚོ་བཀྲ་ཤིས་བདེ་ལེགས།